ཚོ་བཀྲ་ཤིས་བདེ་ལེགས། ས་གནས་ཨོ་སི་ཊྲི་ཡ་ཝི་ཡ་ན་སི་ཊི་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ལྟ་ང་ཉི་མ་གསུམ་གྱི་གུང་སེང་ཡིན་དུས་ཝི་ཡ་ན་སི་ཊི་སྤུ་གུའི་རྩ་ལ་སླེབས་བསྡད་ཡོད། ཨ་ནི་ད་རིང་ང་བསམ་བློ་ཅིག་བཏང་དུས་ཙམ་པ་ལ། ཨི་སི་རལ་གྱི་མི་དེ་ཚོ་ཅིག་དྲན་ངེས་འདྲ་བོ་ཅིག་བྱས་སོང་ཨ། ཁོང་ཚོ་རྒྱལ་ཁབ་མེད་པའི་གི་ཐོག་ནས་ཅིག་ཁ་ལོ་བར་བཏབ། འཛམ་གླིང་ལ་ད་ལོ་མང་པོ་ཞེ་ཅིག་ལོ་བརྒྱ་ཕྲག་མང་པོ་འཁྱམས་ནས་བསྡད་པ་ཐུག་སོང་། ཨ་ནི་ད་ལྟ་ཡང་རང་བཙན་རག་ནས་ད་སོ་སོའི་གི་རྒྱལ་ཁབ་ཅིག་བཙུགས་ཐུབ་ཡོད་རེད། ད་དེ་བཙུགས་སྟངས་དེ་ལས་ཡང་ཅིག་དྲི་བ་བཏང་མཁན་དེ་འདྲས་ཡོད་རེད་བ། ག་རེ་ཡིན་ནའི་མིན་ནའི་ཁོང་ཚོ་རྒྱལ་ཁབ་ལབ་ཡ་དེ་ད་སོ་སོའི་གི་ཅིག་བཙུགས་ཡོད་དུས་ཙམ་པ་ལ་ནི་དེ་ལ་ཅིག་མི་མང་ཚོ་ལ་རང་བཞིན་གྱི་སེམས་ལ་བདེ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ས་གནས་ག་བ་ལ་འཁྱམ་ག་འགྲོ་བ་ཡིན་ནའི་ཨ་ནི་པཱས་པོར་དེ་སྟོན་དང་ལབ་དུས་ད་ང་ཨི་སི་རལ་ལི་ཡིན་ལབ་ནི་ཅིག་མཐོང་ཆུང་བཏང་གི་མི་འདུག་ཨ། ག་རེ་བྱས་ལབ་ན་རྒྱལ་ཁབ་དེ་ཡག་དྲགས་སྡུག་དྲགས་ཀྱི་སྐད་ཆ་བཤད་ཀྱི་མེད། རྒྱལ་ཁབ་དེ་གི་མི་སེར་དེ་ཚོ་ལ་ལག་འཁྱེར་འཁྱེར་ཡོད་ར། ལག་འཁྱེར་དེ་སྐྱབས་བཅོལ་གྱི་ལག་འཁྱེར་མིན་པ་བྱས། རང་དབང་རང་བཙན་ཅན་གྱི་རྒྱལ་ཁབ་ཅིག་གི་མི་སེར་ཅིག་ཡིན་དུས་ཨ་ནི་ལག་འཁྱེར་དེ་ལ་ཅིག་མཐོང་མང་ང་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་དེ་བསམ་བློ་འཁོར་དུས་ཙམ་པ་ལ་ནི་ང་ཚོའི་གི་བོད་པ་ཚོ་གི་གནས་སྟངས་དེ་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་རེད་འདུག་ཨ། ང་ཚོ་བོད་པ་ཚོ་ཡ་ད་ལོ་མང་པོ་ཞེ་པོ་ཅིག་ལོ་བཅུ་ཕྲག་མང་པོ་བོད་ཀྱི་ཆེད་ལ་བཙན་བྱོལ་བྱས་ནས་བསྡད་ཡོད་རེད། བཙན་བྱོལ་མ་བྱས་པ་ཡིན་པ་ཡིན་ནའི་ཅིག་ཕྱི་རྒྱལ་གྱི་མི་སེར་གྱི་ལག་འཁྱེར་དེ་འདྲས་འཁྱེར་ཡོད་ནའི་ཨ་ནི་སྙིང་གི་གཏིང་ལ་བོད་པ་ཅིག་ཡིན་པ་དེ་དྲན་པ་མ་བརྗེད་དུས་ཙམ་པ་ལ་ནི་རྒྱལ་ཁབ་ཀྱི་རང་བཙན་དེ་རྒྱལ་སྒོ་གི་འཕྲོག་པ་དེ་ཚོར་བ་དེ་ཨ་ནི་ཡང་སེ་ཡང་སེ་སླེབས་ཀྱི་འདུག་ཨ། ད་ང་རང་ཚོའི་གི་བོད་མི་ཚོ་ཡང་ཨི་སི་རལ་ལི་འདྲ་བོ་བྱས་ནས་འཛམ་གླིང་རྒྱལ་ཡོངས་ལ་འཁྱམས་ནས་བསྡད་ཡོད་རེད། འཁྱམས་པ་བརྩི་གི་ཡོད། སོ་སོའི་གི་ཤ་ཁྲག་གི་ཐོག་ནས་རྒྱལ་ཁབ་ཀྱི་མི་སེར་དེ་ད་རང་དབང་དེ་འཕྲོག་བཞག་ཡོད་ར། རྒྱལ་སྒོ་རྒྱ་ནག་བཟོ་མཁན་གཞུང་དེ་གིས་འཕྲོག་བཞག་ཡོད་ར། ཨ་ནི་མི་ཚེ་ནང་ལོགས་ལ་ཆ་རྐྱེན་ག་རེ་མོ་ག་རེ་ཚང་པ་ཡིན་ནའི་ཅིག་སེམས་ནང་ལོགས་ལ་སྡུག་བསྔལ་དེ་བསྡད་ཀྱི་རེད་ཟེར་བ། སེམས་གཏིང་ལ་ན་ཚ་དེ་དུས་ནམ་ཡང་ཡལ་གྱི་མ་རེད་ལབ་བརྗོད་ར། ན་ཚ་ཡལ་གྱི་ཉི་མ་དེ་བོད་རང་དབང་རང་བཙན་སོ་སོའི་གི་ལག་པ་ལ་ཚུར་རང་འཇགས་རག་ཨ་ནི་བོད་ནང་ལོགས་ལ་བོད་པ་ཡིན་ལབ་ནི། བོད་ནས་ཕྱི་ལ་ཡུལ་སྐོར་སྤྲོ་འཆམ་འགྲོ་དུས་ཙམ་པ་ལ་བོད་པའི་གི་ལག་འཁྱེར་འཁྱེར་ཡ་ཡོད་ཀྱོག The Passport of the Independent Nation of Tibet. ཨ་ནི་དེ་ལ་ས་གནས་ག་བར་འགྲོ་ཡིན་ནའི་ཅིག་མཐོང་ཆུང་མ་བཏང་བ། རང་བཙན་ཅན་གྱི་རྒྱལ་ཁབ་ཅིག་གི་མི་སེར་ཡིན་དུས་ཙམ་པ་ལ་དེ་ལ་གུས་ཞབས་བྱེད་དགོས་ཡ། བོད་པའི་གི་ད་ག་ལབ་དགོས་རེད། Botschaft། ཨེམ་བྷ་སི་ལབ་ཀྱི་རེད་བ། ཨེམ་བྷ་སི་དེ་འཛམ་གླིང་རྒྱལ་ཡོངས་ལ་ཅིག་བཙུགས་ནས་ང་ཚོའི་གི་མི་སེར་དེ་ཕྱིའི་གི་རྒྱལ་ཁབ་ལ་འཁྱམ་ག་འགྲོ་དུས་དཀའ་ངལ་འཕྲད་པ་དེ་འདྲ་བྱུང་ན་སོ་སོའི་གི་ཨེམ་བྷ་སི་ལ་འགྲོ་ཡ་ཡོད་རེད། དཀའ་ངལ་དེ་ཚོ་ཞུ་ཡ་ཡོད་རེད། སོ་སོའི་གི་ལག་འཁྱེར་བརླག་པ། བརྐུས་པ། འཕྲོ་བརླག་འགྲོ་བ་བྱུང་པ་ཡིན་ནའི་ཨེམ་བྷ་སི་ལ་འགྲོ་ནས་སོ་སོའི་རྒྱལ་ཁབ་ལ་ཕར་རང་འཇགས་འགྲོ་ཡས་ཀྱི་དུས་གཅིག་རྒྱལ་ཁབ་ནང་ལོགས་ལ་འཛུལ་ཐུབ་ཡས་ཀྱི་ཨ་ནི་ཨིན་ཇི་ནང་ཞུས་པ་ཡིན་ན་Emergency Travel Document ལབ་ནས་སྤྲད་ཀྱི་རེད་ར། ནི་དེ་དུས་རང་དབང་གི་ཚོར་བ་དེ་སླེབས་ཀྱི་རེད་བ། ཨ་ནི་གཞི་ནས་ཧ་གོ་གི་རེད། རང་བཙན་ཡོད་ཀྱོག་གི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་སོ་སོ་ལ་ཐོབ་ཐང་ག་ཚོད་མང་པོ་མཉམ་དུ་རག་གི་ཡོད་རེད་ལབ་བརྗོད་ར། ཨ་ནི་ཆ་རྐྱེན་ག་རེ་མང་པོ་ཞེ་པོ་ཅིག་ཐོས་པ་ཚང་འགྲོ་གི་རེད་ལབ་བརྗོད་ར། མི་གི་མི་ཚེ་ལ་མི་ཚེ་གི་རྒྱུ་ཆ་ད་ཨིན་ཇི་ནང་ཞུས་ན་ཀོ་ལི་ཊི་དེ་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་ཆ་རྐྱེན་མང་པོ་ཅིག་ཚང་དགོས་ཡོད་རེད། ང་ཚོ་མང་པོ་ཅིག་ལ་ཅིག་ཚང་ཡོད་འདྲ་བོ་ཅིག་རེད་ད། ཁང་པ་བསྡད་ས་ནི་ཡོད། ལས་ཀ་ནི་ཡོད། ཨ་ནི་ཕར་ཚུར་འཁྱམ་ཡས་ཀྱི་དངུལ་ནི་ཡོད། ཕར་ཚུར་འགྲོ་དུས་ཙམ་པ་ལ་ཅིག་ལག་འཁྱེར་ཅིག་ནི་ཡོད་བསམ་གོ་ར། ཡིན་ནའི་ང་ཚོས་ཀྱི་ཧ་མ་གོ་ཡས་དེ། ཆ་རྐྱེན་གལ་ཆེ་ཤོས་དེ་སེམས་ཀྱི་བདེ་བ་ལབ་ཡས་དེ་རེད། པིས་ལབ་ཀྱི་འདུག་ད་ང་ཚོས་ཀྱི་འཛམ་གླིང་གང་ས་ལ་ཅིག་ཞི་བདེ་ཡོང་ཡས་ཀྱི་སྐད་ཆ་དེ་བཤད་བསྡད་ཡོད་རེད་ར། ཡིན་ནའི་ང་རང་ཚོས་ཀྱི་བོད་མི་ནང་ཁུལ་ལ་སེམས་ལ་ཞི་བདེ་དེ་ཡོད་རེད་པས་ལབ་ཀྱི་ར། ངེད་ཀྱི་ཞི་བདེ་ལབ་དུས་ཙམ་པ་ལ། ནོན་ཝའི་ལེན་ཊི་ལབ་ཡས་དེ་གི་ཐོག་ནས་སྐད་ཆ་བཤད་ཀྱི་མེད། ད་ལྟ་ཞི་བདེ་ལབ་དུས་ཙམ་པ་ལ་peace in your heart། སོ་སོའི་གི་སྙིང་གི་གཏིང་ལ་ཨ་ནི་བདེ་བ་ཅིག་སླེབས་ཡོད་ར། འོ་འདི་རང་བཙན་ཅན་གྱི་རྒྱལ་ཁབ་ཅིག་གི་ཨ་ནི་ལག་འཁྱེར་དེ་འཁྱེར་ན་པཱ་སི་པོར་ཊི་ཨ་ནི་གཞི་ནས་འཚོ་བ་དེ་སླེབས་ཀྱི་རེད། ད་ལྟ་ང་ཚོ་བཙན་བྱོལ་ལ་བསྡད་དུས་ཙམ་པ་ལ་ཨ་ནི་བཙན་བྱོལ་གྱི་དེབ་ཅིག་འཁྱེར་འགྲོ་དགོས་རེད་ར། ད་བཙན་བྱོལ་དེབ་འདི་ང་རང་ཚོའི་གི་RC་ལབ་ཀྱི་ར། བསམ་བློ་ཡག་པོ་བཏང་དུས་འདི་རེ་ཕུ་ཇི་པཱ་སི་རེད་མི་འདུག་ཨ། འདི་རེ་ཇིས་ཊི་རེ་ཤན་པཱ་སི་རེད་འདུག་ཨ། རེ་ཇིས་ཊི་རེ་ཤན་ལབ་དུས་ང་ཚོ་རེ་ཕུ་ཇི་མ་རེད་ད་ལབ་ཀྱི་འདུག་ཨ། ད་རྒྱ་གར་གཞུང་གིས་ང་ཚོ་ཕོ་རི་ནར་རེད། ང་ཚོ་ཕྱི་རྒྱལ་མི་སེར་རེད། རྒྱ་གར་ནང་ལོགས་ལ་ད་བསྡད་ཡ་གི་ཆེད་དུ་ཨ་ནི་ཤོག་གུ་དེ་སྤྲད་ཀྱི་ཡོད་ལབ་ཀྱི་ཡོད་རེད་བ། ད་འདི་ལབ་དུས་ཙམ་པ་ལ་ང་ཚོ་ཕོ་རི་ནར་རེད་ལབ་ན་ག་རེ་ལབ་དགོས་རེད། ད་ང་ཚོ་ལ་དངོས་གནས་བྱས་ན་རྒྱལ་ཁབ་ཅིག་ཡོད་རེད་ལབ་དགོས་རེད། ང་ཚོ་རྒྱལ་ཁབ་ཅིག་ཡོད་རེད་ལབ་ན་ང་ཚོ་རྒྱལ་ཁབ་དེ་ལ་འཛུལ་ཆོག་ཆོག་ཐོན་ཆོག་ཆོག་དེ་དགོས་རེད་བ། འདི་མི་འདུག་བ་ང་ཚོ་ལ། བྱས་ཙང་རེ་ཇིས་ཊི་རེ་ཤན་ཀཱཌ་ལབ་ཡ་དེ་ང་ཚོ་ལ་འཛམ་གླིང་གཞན་པ་གི་བཙན་བྱོལ་བ་ཚོ་ལ་ཨ་ནི་ཆ་རྐྱེན་རག་རྒྱུ་དེ་ལས་ང་ཚོ་ལ་ཞན་པ་ཅིག་རག་གོ། ང་ཚོ་ལ་ཐོབ་ཐང་དེ་དཔེ་ཉུང་ང་ཡོད། ང་ཚོས་ཡང་ཅིག་ཟ་ཡ་འཐུང་ཡ་ཡོད། ཐོབ་ཐང་ཞེ་པོ་ཅིག་ཡོད་བསམ་གོ་ར། བསམ་བློ་ཡག་པོ་བཏང་ན་ང་ཚོ་ལ་ཐོབ་ཐང་ཧ་ལས་པའི་གི་སྐྱོ་བོ་རེད་ད། ང་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད་རེད་བ། ད་ང་ཚོ་རྒྱ་གར་ལ་སླེབས་པའི་གི་སླེབས་སྟངས་འདི་དང་ནི་བོད་རྒྱལ་ཁབ་འདི་དགྲ་བོ་རྒྱ་མི་གི་ལག་པ་ལ་སླེབས་ཡ་དང་ད་དེ་ཚོ་ཚང་མ་ལོག་གི་སྒྲུང་དངོས་གནས་དེ་ཚོ་ཡག་པོ་བྱས་ནས་རྩད་གཅོད་བཏང་པ་ཡིན་ན་རེད་བ། དེ་ཚོ་ཧོན་ཐོ་རེ་གི་སྐད་ཆ་འདི་ནང་ལོགས་ལ་ཆབ་སྲིད་ནག་པོ་རྒྱལ་ཁབ་མང་པོས་གི་འཁྲབ་སྐྱོག་གི་སྐད་ཆ་ཅིག་ཆགས་བསྡད་ཡོད་ར། མིན་ན། བྲག་རི་བྲག་རྩེ་དེ་ཚོས་ཀྱི་ཆབ་སྲིད་ནག་པོ་འཁྲབ་སྐྱོག་གི་སྐད་ཆ་ཅིག་ཆགས་བསྡད་ཡོད་ར། ད་ཡིན་ནའི་དེ་ཚ་བའི་གི་སྐད་ཆ་ཅིག་ཡིན་དུས་ཙམ་པ་ལ་དེ་ལ་ཡང་རོ་ལངས་པ་ནང་བཞིན་ཅིག་ཡང་སེ་ཡང་སེ་ལངས་ཡ་དང་ཨ་ནི་སྐད་ཆ་ཁ་ཤས་གོ་མ་མྱོང་རྒྱུ་དེ་འདྲ་ཡིན་པ་ཡིན་ན་ཨ་ནི་བོད་པའི་གི་ཀླད་པ་ནང་ལོགས་ལ་དེ་ཚོ་བླུགས་ན་ཨ་ནི་ཅིག་རྙོག་དྲ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་ནས་ཨ་ནི་སྐད་ཆ་ཁ་ཤས་ཅིག་ཨ་ནི་སོ་སོ་ཤི་ཤི་བར་དུ་སོ་སོའི་སེམས་ལ་ཡོད་རྒྱུ་དེ་ཉར། ཨ་ནི་དུར་ཁྲོད་ལ་འཁྱེར་འགྲོ་ཡ་རེད་ར། ད་བོད་རང་བཙན་ཤོར་སྟངས་ཀྱི་ཐོག་ལ་ཅིག་སྐད་ཆ་ཞིབ་ཚགས་པོ་བྱས་ནས་བཤད་དགོས་ཡོད་ན་ར། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ད་རིང་གི་དུས་ཚོད་ནས་ད་ང་ཚོ་རྗེས་མ་ཕིའུ་ཅར་ལབ་ཀྱི་རེད་བ། ཨ་ནི་དེ་ལ་ང་ཚོས་ཀྱི་སོ་སོའི་གི་རང་བཙན་དེ་ཚུར་ལེན་ཐུབ་ཡ་ལ་རྒྱ་འགོག་རྒྱ་མི་དམར་ཤོག་གི་གཞུང་འདི་བོད་ནས་མར་ཕུད་བཏང་ཐུབ་ཡ། ཨ་ནི་རྒྱ་འགོག་འདི་ཚོ་རྒྱ་དམར་འདི་ཚོ་བོད་ནས་མཐར་སྐྲོད་བཏང་ཐུབ་ཡ། དེའི་ཆེད་དུ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཀྱི་ར། སྔོན་མ་ཚར་རྒྱུ་ཚར་བ་རེད། སུའི་གི་སྐྱོན་རེད། ནི་སྤྱི་ཚོགས་ནང་ལོགས་ནས་མི་རིགས་ག་རེའི་གི་སྐྱོན་གྱི་རེད། ཨ་ནི་རྒྱལ་ཁབ་ག་རེའི་གི་ང་ཚོར་བེད་སྤྱོད་བཏང་ནས་ཨ་ནི་རྒྱལ་ཁབ་འདི་ཟ་ཡོད་རེད། བོད་འདི་རྒྱ་གི་ལག་པ་སླེབས་ཡ་ལ་ལམ་སྟོན་མཁན་རོགས་པ་སུས་སུས་ཀྱིས་བྱས་ཡོད་རེད་ལབ་ནས་དེ་ཚོ་སྐད་ཆ་ཚང་མ་ལོ་རྙོག་དྲ་ཚ་བོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་མྱང་གི་ཡོད་པ་ཧ་གོ་གི་ཡོད་ར། ང་ཚོ་བོད་པ་ཚང་མ་ལོ། བྱས་ཙང་བོད་ལ་རང་འཇགས་ལོག་འགྲོ་ཡ་གི་གོ་སྐབས་འདི་དགོས་འདུག་ན་རང་དབང་རང་བཙན་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རང་དབང་རང་བཙན་འདི་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་རྩོད་ལེན་འདི་བྱེད་དགོས་ཀྱི་ཡོད་རེད། ད་ངེད་ཀྱི་པཱ་ལགས་འདྲ་བོ་བྱས་ན། སྔོན་མ་བོད་རང་བཙན་རྒྱ་འགོག་གི་བར་ལ་མ་འགྲོ་གོང་ནས་བོད་ནས་རྒྱ་གར་ལ་ཅིག་ཡང་སེ་ཡང་སེ་ཐེག་གི་ཡོད་གསུང་གི་འདུག་ཨ། སྔོན་མ་མ་གྲོངས་གོང་ནས། དེ་དུས་ཁོ་རང་གི་དམིགས་ཡུལ་འདྲ་བོ་དེ་དེ་དུང་འདུག་ཨ། རྒྱ་གར་ལ་རྒྱ་གར་གྱི་མཚོ་ཁར་དུང་དེ་འཚོལ་ག་འགྲོ་གི་འདུག་ཨ། རྐང་སྟེགས་ཀྱི། དུང་ལ་ཅིག་ལག་པ་གཡོན་པའི་གི་ཐོག་ནས་ཟིན་མེད་ཅིག་བྱས། དེ་ནས་གཡོན་མའི་གི་ཐོག་ནས་ཟིན་མེད་ཞིག་འདུག་ཨ། ངས་གོ་ཡ་བྱས་ན་གཡོན་མ་གི་ཐོག་ནས་ཟིན་མེད་དེ་ད་ དུང་ས་ཡ་1་ནས་དུང་1་ལག་པ་གཡོན་མེད་ཀྱི་ཟིན་མེད་དེ་དེ་འདྲས་ཀྱི་རེད། དེ་འདྲས་གོ་སོང་ར། པཱ་ལགས་ཚང་ད་འདི་ངེད་ཀྱི་ནོར་ཡོད་ན་མེད་ན་ཧ་གོ་གི་མེད། ད་དེ་དུས་རྒྱལ་ཁབ་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་དུས་ཨ་ནི་རྒྱལ་ཁབ་ཀྱི་ཕྱི་ལ་འགྲོ་དུས་ཙམ་པ་ལ་སོ་སོ་ག་དུས་འགྲོ་ནས་འགྲོ་ཡ་ཡོད་ཀྱོག་ཕྱི་ལ་འགྲོ་ནས་ནང་ལ་རྒྱལ་ཁབ་ནང་ལོགས་ལ་འཛུལ་དུས་ག་དུས་ལོག་ནས་ལོག་ཡ་ཡོད་ཀྱོག་དེ་དུས་བོད་ཀྱི་ད་ལྟ་བོད་སྐད་ནང་ལ་མིང་ག་རེ་ལབ་དགོས་རེད་ད་ཧ་གོ་མ་སོང་། དབྱིན་ཇིའི་ནང་ལ་travel document, passport བོད་རང་གི་དེ་ཡོད་རེད་ར། ངའི་པཱ་ལགས་དེ་ཁྱེར་ནས་ཡར་འགྲོ་མར་འགྲོ་བཏང་དགོས་རེད། ད་དེ་པཱ་ལགས་གྲོངས་ནས་ཨ་ནི་ད་ལྟ་པཱ་སི་པོར་ཊི་དེ་གཅིག་བྱས་ར་བ། ཨ་ནི་དེ་ནས་བོད་ཀྱི་པེ་ཤག་འདུག་བ། ད་ལྟ་ཤོག་ཆག་དེ་འདྲ་འདུག་བ། འདྲ་མིན་སྣ་ཚོགས་དེང་སང་དྲ་རྒྱ་ནང་མཐོང་ཡ་འདུག་བ། བོད་རང་བཙན་ཅན་གྱི་རྒྱལ་ཁབ་ཡིན་པའི་གི་དཔང་རྟགས་ལབ་དགོས་ར། དེ་འདྲའི་མང་པོ་ཅིག་ཆག་པ་ཆག་པ་ཁོ་ར་ཨ་ནི་ངེད་ཀྱི་སྒམ་གྱི་ནང་ལ་བླུགས། ཨ་ནི་དེ་ནས་ང་རང་གི་སྟབས་འདུག་བྱས་ནས་གཞིས་ཆགས་ལ་བཞག་བཞག་པ་རེད། ད་ང་འདྲ་བོ་བྱས་ན་མཐོ་རིམ་སློབ་གྲྭར་འགྲོ་མཁན་ཡོད་དུས་ཨ་ནི་སོ་སོའི་གི་ཅ་ལག་ཡ་མ་མང་པོ་འཁྱེར་ཡོད་མ་རེད། ད་དེ་ཡང་མི་གི་ལག་པ་ལ་ཤོར་ར་རེད་ར། ད་དེ་སུས་ཀྱི་དངོས་གནས་འཁྱེར་ཡིན་ན། སུས་ཀྱི་དེ་དེ་ཚོ་བཙོངས་ནས་པེ་ཤག་བཟོས་ཡིན་ན། དེ་ཚོ་ངས་ཧ་གོ་གི་མེད་རེད་བ། ཡིན་ནའི་ད་ང་རང་གི་སེམས་ཀྱི་ཐོག་ནས་བློས་བཏང་ཡིན་ར། དེ་རྒྱུ་དཔལ་འབྱོར་ལབ་ཡ་དེ་ཚུར་རང་འཇགས་ཡོང་ཡ་ཡོད་ར། ད་ཅ་ལག་རྙིང་པ་ཅིག་ལ་པེ་ཤག་བཟོས་ཡ་ཡིན་ན། ཨ་ནི་དེ་པེ་ཤག་ལ་སྐད་ཆ་དེ་བསམ་བློ་བཏང་ནས་ངེད་ཀྱི་ལབ་མེད། ང་ལ་ཕངས་ཡ་དེ་ད་ལྟ་རྒྱལ་ཁབ་ཀྱི་རང་བཙན་ཅན་གྱི་རྒྱལ་ཁབ་ཡིན་རྒྱུ་གི་དཔང་རྟགས་བྱོས་ར། ད་པུ་རུཕ་དེ་ང་རང་གི་ལག་པ་ལ་ཡོད་ཀྱི་ཡོད་ཀྱི་ལ་ནི་དེ་བརྐུས་པ་ཡིན་ནའི་རེད། ཨ་ནི་ཤོར་བ་ཡིན་ནའི་རེད། འདུག་བྱས་ནས་ད་མེད་པ་ཆགས་ར། ཨ་ནི་དེ་ཡིན་དུས་མིག་སྟོན་ཡ་ཡོད་མ་རེད་བ། ད་སྤྱིར་བཏང་ནས་ད་མིའུ་ཛེམ་དེ་ཚོ་ནང་སྟོན་ཡ་འདུག་བ། ད་བོད་པའི་པེ་ཤག་དང་དེ་ཚོ་སྟོན་ཡ་ཡོད་པ་བྱས་ནི། ད་ཡིན་ནའི་ང་རང་རང་གི་སོ་སོའི་གི་ལག་པ་ལ་ཉན་པ་ལག་པ་ཟིན་སྐྱོ་དེ་ཚོ་ད་ད་ལྟ་འདུག་བྱས་ནས་སྟོན་ཡ་མེད་པ་ཆགས་རེད། ད་སུས་ཀྱི་འཁྱེར་ཡིན་ནའི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལབ་ཡ་རེད། ད་སྐྱེ་བ་སྔ་མ་གི་བུ་ལོན་ཡིན་སྲིད་ཀྱི་རེད། གཅིག་བྱས་ན་ངའི་གི་ཚེ་ཕྱི་མ་ལ་ཁྱེད་རང་རྩ་ནས་ཚུར་རང་འཇགས་ལེན་གྱི་གོ་སྐབས་དེ་བཟོ་གི་ཡོད་སྲིད་ཀྱི་རེད། ག་རེ་ཡིན་ནའི་མིན་ནའི་སྡིག་པ་ཞེ་པོ་ཅིག་བསགས་ཡོད་རེད་ལབ་ཡིན་པ། ཡང་མི་གི་ཅ་ལག་རྐུ་མ་རྒྱག་ཡ་དེ་ནས་ཚེ་བརྟན་ཆོས་སྒྲོན་ལ་སྐྱེལ་དགོས་ལབ་ནས་ཨ་ནི་འདུག་བྱས་ནས་ཨ་ནི་གཞན་པ་དེ་ཚོས་ཀྱི་མི་ལག་པ་ལ་བསྐུར་བཞག་ཡ་དེ་ཚོ། བསམ་བློ་གཅིག་བཏང་ན་མ་རབས་ཀྱི་སྐད་ཆ་རེད་བ། བསམ་བློ་གཉིས་པ་དེ་ལ་བཏང་པ་ཡིན་ན་བོད་པ་ནང་ཁུལ་ལ་ཡིད་ཆེས་འདྲ་བོ་བྱས་ནས་གཅིག་གིས་བསྐུར་དང་ལབ་ཀྱི་འདུག་བསྐུར་དང་། གཅིག་ལག་པ་ལ་སྤྲད་རོགས་བྱེད་ཡ་ལབ་ནས་ཡ་བསྐུར་དང་ཡིན་འདྲ་ལབ་ནས་ང་ཚོ་བོད་པ་ལ་ཡ་དེ་ཡིད་ཆེས་ཚ་བོ་ཡིན་དུས་ཙམ་པ་ལ་ནི་པ་ར་དེ་བ་ལ་ཀྱི་མ་མི་དེ་ཚོས་ཀྱི་ཨ་ནི་མི་དེ་ཚོ་ལ་ཡ་མ་ད་མི་རིགས་གཅིག་གིས་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་བཅུག་སོ་ར། ཧམ་པ་བཤད་ཀྱི་འདུག་ཨ། ཁྲམ་པ་བཤད་ཀྱི་འདུག་ཨ། མ་བིན་བཤད་ཀྱི་འདུག་ཨ། ཨ་ནི་སུའི་ལག་པ་ལ་བསྐུར་ཡིན་བསྐུར་ཡིན་ལབ་ཀྱི་འདུག་ཨ། སུའི་ལག་པ་ལ་བསྐུར་ཡིན་ལབ་དུས་ཧ་གོ་མ་སོང་། མི་དེ་མིང་གི་ཧ་གོ་མ་སོང་། དེ་འདྲས་ཀྱི་སྐད་ཆ་བྱས་ལབ་ཀྱི་འདུག་ཨ། འདི་ཡིན་དུས་ཙམ་པ་ལ་དངོས་གནས་སུའི་གི་ལག་པ་ལ་ངེད་ཀྱི་ཅ་ལག་དེ་ཚོ་སླེབས་ཡོད་རེད་ལབ་ནས་འདི་གི་སྐད་ཆ་ཅིག་ཆགས་ཀྱི་འདུག་ཨ། ཡིན་ནའི་ཡང་འདུག་བྱས་ནས་དུས་དེ་དགའ་བོ་མེད། ཁ་ཅིག་ལ་ང་རང་མི་ཚེ་ལ་ང་རང་བེད་ཁོ་ར་བྲེལ་བ་ཡོད་རྒྱུ་གི་བུད་མེད་ཅིག་ཡིན་དུས་བྲེལ་བ་ལབ་དུས་ང་ཡང་ལས་ཀ་རང་རྐུབ་ལ་རྒྱུག་བསྡད་ཡས་དེ་ལབ་མེད། སོ་སོའི་གི་དུས་ཚོད་དེ་ཚོ་ག་དུས་ཡིན་ནའི་གཅིག་གཅིག་བྱེད་བསྡད་ཡ་ལ་བེད་སྤྱོད་བཏང་དུས་ཙམ་པ་ལ་ནི་དེ་འདྲའི་ཐོག་ལ་བསམ་བློ་བཏང་ཡས་ཀྱི་དུས་ཚོད་ཞེ་དྲག་རག་མི་འདུག་ཨ། བྱས་ཙང་སེམས་པ་གཏིང་ནས་བློས་བཏང་ཡས་ལ་ཞུ་དུས་ཨ། འཇར་མན་ནང་ལ་loss lassen ལབ་ཀྱི་རེད། དབྱིན་ཇིའི་ནང་ལ་just let it go ལབ་ཞུ་དུས་ཨ། སེམས་ནས་བློས་བཏང་ལབ་ཞུ་དུས་ཨ། དེ་ཡིན་དུས་སེམས་ལ་ཞི་བདེ་ལབ་ཡས་དེ་སླེབས་ཀྱི་རེད། ད་ཞི་བདེ་གི་ཐོག་ནས་ང་ཚོས་སྐད་ཆ་འགོ་བཙུགས་ར། ཡིན་ནའི་ད་ལྟ་བློས་བཏང་ཡ་ལབ་ཞུ་དུས་ཨ། ཡ་དེ་ང་ཚོ་བོད་རྒྱལ་ཁབ་ཀྱི་སྐད་ཆ་ཆགས་དུས་ཙམ་པ་ལ་ནི་ད་གཡུག་བཞག་ལབ་ཡ་དེ་ནི་འགྲིག་གི་ཡོད་མ་རེད་ལབ་ཀྱི་ཡོད་ཨ། དེ་ལ་འགྲིག་གི་ཡོད་མ་རེད་ལབ་ཡ་གི་རྒྱུ་མཚན་དེ་བོད་རྒྱལ་ཁབ་དེ་ང་མི་གཅིག་ལ་བདག་དགོས་མ་རེད། མི་སུ་གཅིག་སུ་སུ་གཅིག་པོར་བདག་དགོས་མ་རེད། བོད་རྒྱལ་ཁབ་དེ་བོད་མི་ས་ཡ་6་ལ་བདག་གི་ཡོད་པ་བྱས། འདི་སྒང་ལ་ང་ཚོ་བོད་མི་མང་པོ་ཅིག་ནི་ད་བོད་མི་མང་ཅིག་ནི་བོད་ལ་རྒྱ་སྒོ་གི་ནི་བཙན་འོག་ལ་བསྡད་དགོས་ཡོད་དུས་ཙམ་པ་ལ་ང་ཚོས་ཀྱི་ད་གཡུག་བཞག་ད་འགྲིག་རེད་དེ་འདྲ་ལབ་ཡ་དེ་ནི་ཚབས་ཆེན་པོའི་གི་སྐད་ཆ་འདྲ་བོ་ཅིག་ཆགས་དགོས་རེད་བསམ་གྱི་འདུག་ར། ད་ངས་ནམ་རྒྱུན་ནས་ཞུ་ཞུ་བ་རེད། ག་རེ་ལབ་དགོས་རེད་ད། བོད་ལ་བཞུགས་མཁན་གྱི་བོད་མི་ཚོ་གིས་ང་ཚོ་རྒྱལ་ཁབ་འདི་བདག་པོ་རྒྱག་ནས་བསྡད་ཡོད་རེད། བོད་ནས་བྲོས་འགྲོ་ཡོད་མ་རེད། ད་ང་ཚོ་མང་པོ་ཅིག་བོད་ཀྱི་ཕྱི་ལ་བྲོས་འགྲོ་ཡ་གི་གོ་སྐབས་དེ་རག་ཡོད་རེད། བྲོས་འགྲོ་ཡོད་རེད། ད་བོད་ནང་ལོགས་ལས་ཕྱི་ལ་ཅིག་ང་རང་ཚོ་སེམས་ཀྱི་ག་རེ་ལབ་དགོས་རེད། ད་རང་དབང་ལབ་ཡ་དེ་ང་ཚོ་རག་བསྡད་ཡོད་རེད་ར། ག་རེ་བྱེད་སྙིང་བྲོ་ནས་བྱེད། བསམ་ཆོག་པ། བཤད་ཆོག་པ། ལས་ཀ་ག་རེ་བྱེད་སྙིང་བྲོ་ནས་བྱེད་ཆོག་པ། སྐད་འབོད་ཅིག་རྒྱག་ཡིན་ནའི་རྒྱབ་ཆོག་པ་ལབ་ནི་ར། ད་དེ་ཚོ་ཚང་མའི་གི་རང་དབང་དེ་བོད་ལ་ཡོད་མ་རེད་བ། ད་ང་ཚོའི་གི་སྐད་ཡིག་དང་རིག་གཞུང་གི་ཐོག་ནས་ཅིག་སྐད་ཆ་དེ་ཚོ་བཤད་དགོས་རེད། ཡིན་ནའི་དེ་ཚོ་ད་བོད་ལ་བཞུགས་མཁན་གྱི་བོད་པ་རྣམ་པ་གིས་དངོས་གནས་རིག་གཞུང་བདག་པོ་ཡག་པོ་རྒྱག་གི་འདུག་ཨ། སེམས་ལ་ངར་དེ་ཡོད་རེད་བ། ད་བཙན་གཡོག་བྱས་ནས་བསྡད་དུས་ཙམ་པ་ལ་སོ་སོའི་གི་རང་དབང་དེ་ག་ཚོད་གལ་ཆེན་པོ་ཡིན་རྒྱུ་དེ་ཧ་གོ་ནས། ཨ་ནི་སོ་སོའི་ལག་པ་ལ་བྱེད་ཐུབ་ཡས་དེ་ཚོ་ཁོ་རང་ཚོས་ཀྱི་བོད་པ་ཅིག་ཡིན་པ་ཙམ་གྱིས་ལས་འགན་དེ་ཏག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 ་བྱེད་ཀྱི་འདུག་ང་ཚོ་འདྲ་བོ་བྱས་ན། བོད་ཀྱི་ཕྱི་ལ་བསྡད་དུས་ཙམ་པ་ལ་ང་རང་ཚོ་གི་རང་དབང་དེ་བེད་སྤྱོད་བཏང་ཡས་དེ་གལ་ཆེན་པོ་མཐོང་གི་འདུག་རང་དབང་དེ་བེད་སྤྱོད་ལོག་པ་མ་བཏང་བ་བྱས། ང་རང་ཚོ་གི་བོད་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚོ་ལ་བསམ་བློ་བཏང་། ཨིན་ཇིའི་ནང་ཞུས་པ་ན་ཨེམ་པ་ཐའི་ཛི་ལབ་ཤིག་འདུག་ཡ། ཁོ་རང་ཚོའི་གི་སེམས་ལ་ཚོར་བ་ག་འདྲ་ཡོད་རེད་དེ་ང་ཚོའི་གི་ཚོར་ཡ་དེ་ཐབས་ཤེས་ཅིག་བཏང་དང་། ཨ་ནི་རང་བཙན་ལབ་ཡ་དེ་ག་ཚོད་གལ་ཆེན་པོ་ཡིན་རྒྱུ་དེ་ཏན་ཏན་ཧ་གོ་རེད་ར། ད་ང་ཚོ་ཁ་ཤས་ཅིག་ལ་སྐལ་བ་བཟང་པོ་ཡོང་མཁན་གྱི་མི་ཡིན་ན། ཁ་ཤས་ཅིག་ལ་ཨ་ནི་བོད་ལ་བཞུགས་མཁན་གྱི་བོད་མི་མཉམ་དུ་འབྲེལ་བ་བྱེད་ཀྱི་གོ་སྐབས་རག་གི་རེད་ར། ད་དེ་གསང་བ་གི་ཐོག་ནས་ཡིན་པ་ཡིན་ནའི་རེད། ང་ཚོ་མང་ཆེ་ལ་བོད་ལ་བཞུགས་མཁན་གྱི་བོད་པ་མང་པོ་ཅིག་ཡིན་དེ་མང་པོ་མཉམ་དུ་དེ་འབྲེལ་བ་བྱེད་ཀྱི་གོ་སྐབས་དེ་རག་གི་མ་རེད་ར། ཨ་ནི་དེ་མིན་དུས་ཙམ་པ་ལ་ང་རང་ཚོའི་ཁོ་རང་ཚོའི་གི་རང་གི་གསུང་སྐྱོར་དེ་ཚོ་ང་ཚོའི་གི་གོ་གི་མ་རེད། ཡིན་ན་ཡང་ཁོ་རང་ཚོའི་གི་སེམས་ལ་ཚོར་བ་བྱུང་ཡས་ཅིག་ར་དེ་ང་ཚོའི་གི་ཡང་ཚོར་ཐུབ་ན་ངེད་ཀྱི་ཧ་ལས་པའི་གི་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན་པ། བྱས་ཙང་ང་ཚོ་ལོ་ག་ཚོད་མང་པོ་ལོ་ད་འདོད་བོད་ཀྱི་ཕྱི་ལ་འཁྱམས་ནས་བསྡད་ཀྱི་ཡིན་པས་ལབ་ཡ་གི་སྐད་ཆ་དེ་ཆགས་ཀྱི་ཡོད་རེད། ལོ་ག་ཚོད་མང་པོ་ཨི་སི་རལ་ལི་འདྲ་བོ་དེ་ཚོ་འདྲ་བོ་བྱས་ནས་ཨ་ནི་བོད་ཀྱི་ཕྱི་ལ་བསྡད་ཀྱི་ཡིན་པས། འཛམ་གླིང་གང་སར་འཁྱམས་ནས། ད་ང་འདྲ་བོ་བྱས་ན་ང་འཁྱམས་ཡས་དགའ་པོ་ཞེ་པོ་ཅིག་ཡོད་རེད། ཡང་ང་ལུང་པ་གཅིག་ནང་ལོགས་ལ་བེད་རྒྱུན་རིང་པོ་དེ་འདྲའི་བསྡད་ཐུབ་མི་འདུག་ཨ། ཆ་རྐྱེན་མ་ཚང་བ་མ་རེད། རྒྱལ་ཁབ་ནང་ལོགས་ལ་ཅིག་ཕི་སི་ཀལ་ཕེ་སི་ལི་ཊིས་ལབ་ཀྱི་རེད་བ། ཡང་ཕྱིའི་གི་ཐོག་ནས་ཆ་རྐྱེན་ཚང་མ་ཚང་བསྡད་ཡོད་རེད། ཡིན་ནའི་སེམས་ཀྱི་གཏིང་ལ་ཆ་རྐྱེན་མ་ཚང་ཡ་གཅིག་དེ་རྒྱལ་ཁབ་མེད་པའི་གི་སོ་སོའི་རྒྱལ་ཁབ་དེ་རྒྱ་སྒོ་གི་ཟ་བའི་གི་སྡུག་བསྔལ་དེ་ཡོད་དུས་ཙམ་པ་ལ་ནི་ག་ཚོད་མོ་ག་ཚོད་སེམས་ལ་བདེ་བ་ཡོང་ཡ་དང་ཞི་བདེ་ཡོང་ཡ་གི་འབད་བརྩོན་བྱེད་པ་ཡིན་ནའི་ག་དུས་ནས་དྲན་བསྡད་ཀྱི་འདུག་དཀའ་ངལ་དེ་དྲན་གྱི་འདུག་གལ་སྲིད་ངས་ལབ་རྒྱུ་དེ་རྣམ་པ་ཚོས་མགོ་ཚོས་ཀྱི་མེད་ན། ཨ་ནི་སོ་སོ་རུམ་གཅིག་ནང་ལོགས་ལ་སོ་སོ་གཅིག་པུ་གཅིག་བསྡད་ནས་ཨ་ནི་བསམ་བློ་གཅིག་བཏང་དང་དེ་སྐད་ཅི་འདྲ་ཅི་མེད་པ་གཞས་མེད་པ། ཁྱི་དང་ཞི་མི་དེ་ཚོ་ཡང་མེད་པ་མི་གཞན་པ་ཡང་མེད་པ་བྱས་ནས་བསམ་བློ་གཅིག་པུ་གཅིག་བཏང་དང་ར། སོ་སོའི་སེམས་ལ་དངོས་གནས་ཀྱི་སྡུག་བསྔལ་དེ་ག་རེ་འདུག་ནམ་རྒྱུན་ཕྱི་ལ་གཅིག་བྱེད་སྟངས་མ་འདྲ་བ་བྱོས་ར། ང་ཚོ་བོད་པ་ཡིན་དུས་ཕྱིའི་གི་སྤྱོད་པ་གི་རྣམ་པ་བསྟན་སྟངས་དེ་ང་ཚོའི་གི་སེམས་ཀྱི་ནང་ལོགས་ཀྱི་སྡུག་བསྔལ་དེ་མར་བསྟན་གྱི་ཡོད་རེད། ད་ཨིན་ཇི་ནང་ཤོད་ན་མེ་ནི་ཕེ་སི་ཊེ་ཤན་ལབ་ཀྱི་འདུག Manifestation of what you feel inside will be seen outside ལབ་ཡ་དེ་རེད། ང་ཚོའི་གི་སེམས་ཀྱི་སྡུག་བསྔལ་དེ་རྣམ་པ་བསྟན་སྟངས་མ་འདྲ་མ་འདྲ་ཡོད་རེད། ཁ་ཤས་ཀྱིས་ད་ཡ་མེད་བཏང་ནས་བཞག་པ་རེད། འདི་རྐང་སྟེགས་ཀྱིས་བོད་རྒྱལ་ཁབ་ལ་མ་དགའ་ནི་མ་རེད། དགའ་གི་རེད། ཡིན་ནའི་སེམས་ཤུགས་ཆག་ཨ་ནི་སེམས་པ་སྐྱོ། ཨ་ནི་འདུག་སེ་བྱས་ནས་ད་སེམས་ལ་བདེ་བ་ཡོང་བའི་ཆེད་དུ་ད་བོད་སྐོར་ལ་སྐད་ཆ་མ་བཤད་ན་སྙིང་སངས་ངེས་རེད་འདུག་དེ་འདྲའི་གསུང་མཁན་མང་པོ་ཅིག་འདུག་ཨ་ཡ། ཕྱོགས་གཅིག་ལ་ལྟ་ན་ཅིག་ཁྱད་མཚར་འདྲ་ཞིག་མཐོང་གི་འདུག་ཕྱོགས་གཉིས་པ་ཅིག་ལ་ལྟ་བ་ཡིན་ན་ཡང་མགོ་ཚོས་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ཉག་ག་ཉོག་མང་པོ་བྱུང་། དེ་འདྲའི་བྱེད་དུས་ཙམ་པ་ལ་བུ་ཚོ་ཐོག་གོ་ར། བོད་ཀྱི་ཕྱི་ལ་བསྡད། རྒྱལ་ཁབ་ཤོར་བའི་གི་སྡུག་བསྔལ་དེ་གཅིག་བྱས། དེ་ནས་བཙན་བྱོལ་ལ་ཡོད་མཁན་ནང་ལོགས་ལ་ཐུག་པ་འཁོལ་བ་ནང་བཞིན་ཕར་ཚུར་འཁྲུག་བསྡད། གཅིག་གི་རྐང་པ་གཅིག་གིས་འཐེན། བོད་རང་བཙན་སླར་གསོ་བྱེད་ཡས་ཀྱི་ཨ་ནི་ ཕྱག་ལས་གནང་མཁན་དེ་ཚོ་ལ་བར་ཆད་བཏང་ར། གང་ཅིའི་ཐོག་ནས་བར་ཆད་བཏང་ཡག་གི་ཐབས་ཤེས་བཏང་། ལུས་ཀྱི་ཐོག་ནས་བར་ཆད་བཏང་མ་ཐུབ་དུས་ཙམ་པ་ལ་ཁ་ཅིག་ན་ཁྲིམས་ལབ་ཡ་དེ་ཡོད་རེད་བ། དམངས་གཙོའི་གི་རྒྱལ་ཁབ་ལ་ཁྲིམས་ཡོད་རེད་བ། ཨ་ནི་ངག་གི་ཐོག་ནས་བར་ཆད་བཏང་ཡ་དང་ཡིད་ཀྱི་ཐོག་ནས་བར་ཆད་བཏང་ཡ་གི་ཐབས་ཤེས་བཏང་གི་འདུག་བ། དེ་བར་ཆད་བཏང་མཁན་དེ་ཚོས་ཁོ་རང་ཚོས་ཕྱོགས་གཅིག་ནས་ལྟ་ན་ཡང་རླུང་ལངས་མཁན་འདྲ་བོ་ཅིག་དང་། ཕྱོགས་གཉིས་པ་དེ་ལ་ལྟ་བ་ཡིན་ན་ཡང་ཁོ་ཚོའི་གི་སེམས་ནང་ལོགས་ལ་སྡུག་བསྔལ་ཡོད་རྒྱུ་དེ། ཨ་ནི་སྡུག་བསྔལ་དེ་མར་སྟོན་དུས་ཙམ་པ་ལ་ཨ་ནི་སྟོན་སྟངས་མ་ཤེས་ནས་གཞན་ལ་གནོད་ཡས་ཀྱི་ཨ་ནི་མེ་ནི་ཕེ་སི་ཊེ་ཤན་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ར། བྱས་ཙང་བྱམས་དང་སྙིང་རྗེ་ལབ་ཡས་དེ་ནང་པའི་ཆོས་ཐོག་ནས་བྱས་ན་ནི་ཡག་པོ་བྱས་ནས་ལྟ་ན་དངོས་གནས་ཀྱི་དཔེ་ཕན་ཐོགས་པོ་ཅིག་རེད་ཤག་ར། ད་ང་ཚོ་ཡང་མི་སྐྱ་འདྲ་བོ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་ཕྱོགས་ག་ལབ་དགོས་རེད། ད་ཐག་རིང་པོ་བསམ་བློ་བཏང་ཡས་དེ་ང་ཚོས་ཀྱི་ཀླད་པ་ནང་ལ་མེད་དུས་ཙམ་པ་ལ་ད་ཐག་རིང་པོ་ལབ་དུས་སྐྱེ་བ་ཕྱི་མ་དང་སངས་རྒྱས་གོ་འཕང་ཐོབ་ཡས་དང་དེ་ཚོ་ལ་ཨ་ནི་དངོས་གནས་ཀྱི་འབད་བརྩོན་བྱེད་མ་ཐུབ་དུས་ཙམ་པ་ལ་ནི་སོ་སོའི་གི་ཉིན་རེ་ཉིན་རེ་གི་ཟ་སྟངས་འཐུང་སྟངས་འགྲོ་སྟངས་སྐད་ཆ་བཤད་སྟངས་བསམ་བློ་བཏང་སྟངས་དེ་ཚོ་ལ་ནི་དོ་སྣང་ཡག་པོ་སྤྲད་ཐུབ་ཀྱི་མི་འདུག་བ། ཡག་པོ་སྤྲད་པ་ཡིན་ན་སྤྱི་ཚོགས་ལ་གནོད་པའི་གི་ལས་ཀ་དེ་བྱེད་ཀྱི་མ་རེད་ར། བྱས་ཙང་ད་ལྟ་ཅིག་གནོད་པ་སྐྱེལ་བསྡད་མཁན་གྱི་མི་རིགས་ཅིག་ཡོད་པ་ཡིན་ན་ར་ཁོ་ཚོ་ལ་སྙིང་རྗེ་བཏང་ཡས་རེད། སྨོན་ལམ་རྒྱབ་ཡས་རེད། ག་ཚོད་ཤེས་ནའི་ཉན་ནི་མི་འདུག་ཨ། ཨ་ནི་སྨོན་ལམ་རང་རྒྱབ། ཨ་ནི་སྙིང་རྗེ་རང་བཏང་། ཨ་ནི་ཕར་ཕྱོགས་དེ་སྙིང་རྗེ་གི་ཡུལ་ཅིག་ཆགས་དུས་ཙམ་པ་ལ་ཕར་ཕྱོགས་དེ་རང་བཞིན་གྱིས་སོ་སོ་ལས་ཐབས་སྐྱོ་ཅིག་ཆགས་བསྡད་ཀྱི་ཡོད་རེད་ར། ད་ལྟ་སྙིང་རྗེའི་ཡུལ་ལབ་ན་ནང་པའི་གི་ཆོས་ཐོག་ནས་ང་ཚོ་སོ་སོ་ལས་གཞན་པ་ལ་སྙིང་རྗེ་བྱེད་ཡ་དང་སྙིང་རྗེ་དེ་ལབ་མེད་ད། ཕར་ཕྱོགས་དེ་བསམ་བློ་བཏང་སྟངས་མ་ཤེས་པ་བྱས། ཆ་རྐྱེན་ཚང་མ་གཅིག་པ་ཡོད་པ་ཡིན་ན་ཡང་། ཨ་ནི་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་གྱི་ཐོག་ནས་བསམ་བློ་བཏང་སྟངས་དེ་གཅིག་པ་མིན་དུས་ཙམ་པ་ལ། ཨ་ནི་ཕར་ཕྱོགས་དེ་ཁ་སྡུག་ཅག་དེ་འདྲ་ཆགས། ཨ་ནི་མི་ལ་གནོད་པ་སྐྱེལ་གྱི་སྐད་ཆ་འདྲ་མི་འདྲ་ལབ་ར། དེ་འདྲས་བྱེད་དུས་ཙམ་ལ་ཕར་ཕྱོགས་དེ་སྙིང་རྗེ་གི་ཡུལ་ཆགས་དགོས་རེད་ལབ་ཡིན་པ། བྱས་ཙང་ང་ཚོས་ཀྱི་སྨོན་ལམ་རྒྱག་ཡ་དེ་ང་ཚོས་ཀྱི་བོད་མི་ནང་ལོགས་ནས་བོད་མི་འཕྲོ་བརླག་འགྲོ་རྒྱུ་དེ་འདྲ་ཡོད་པ་ཡིན་ན། ཨ་ནི་སོ་སོའི་གི་ད་ནང་མི་དང་མ་སོང་ནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཚུར་རང་འཇགས་འཁོར་ནས་ཨ་ནི་བྱ་བ་ངན་པ་མ་བྱེད་པ་ཤོག་ལབ་ནས་སྨོན་ལམ་ཅིག་བྱེད་རེད་ཤག Love and compassion ལབ་ཤག་ད་ང་ཚོ་ནང་པའི་ཆོས་ཐོག་ནས་ད་དེ་འབད་བརྩོན་བྱེད་རེད་ཤག་ད་ལས་སླ་པོ་རྩ་བ་ཉིད་ནས་མི་འདུག་ར། ཁ་ཤས་ཀྱིས་ཁ་ནས་ཚིག་སྡུག་རུ་གཏོང་ཚད་ལབ་དུས་ཙམ་པ་ལ་སོ་སོ་ཡང་ཅིག་འདི་བར་དུ་ཐོན་གྱི་འདུག་ཨ། ཨ་ནི་དེ་ནས་ཡང་མར་མ་ཐོན་པ་བྱས་མར་མིག་ཆུ་རང་འཇགས་བཏང་བཞག་བཞག་གི་ཡོད་ཨ། ཡང་འདི་ཡག་པོ་འདུག་ར། སོ་སོ་ལ་མ་གནོད། གཞན་ལ་མ་གནོད། ཁ་ནས་སྡུག་རེ་སྡུག་ཚད་རྐྱང་རྐྱང་ལབ་བསྡད་དེ་ཨ་ནི་ཧེ་བི་ཅུ་ཨེ་ཤན་རེད་འདུག་ཨ། སོ་སོ་རྐྱང་ལ་ལས་བྱེད་ཤོར་རེད་འདུག་ཨ། ཨ་ནི་ཉི་མ་གཅིག་སོ་སོའི་གི་སེམས་ལ་སྡུག་པོ་སྡུག་ཅག་དེ་འདྲའི་བསམ་གྱི་མེད་པ་ཡིན་ན་ཡང་ད་ཉི་མ་རྟག་པར་སྡུག་ཅག་རང་ད་བསམ་བསྡད་ཀྱི་མ་རེད་མི་ཡིན་དུས། ཉི་མ་གཅིག་ཡང་གཅིག་སྡུག་ཅག་དེ་འདྲའི་བསམ་གྱི་མེད་ནའི་ཁ་རྐྱང་ལ་ཤོར་ནས་ཁ་ནས་མར་ཐོན་ཡ་ཞིག་འདུག་ཨ། ཁ་ནས་མར་ཐོན་ཡ་དེ་ཨ་ནི་སོ་སོ་ཡང་མགོ་ནས་ཅིག་རྐྱང་ལ་ག་ལ་རྐྱང་ལ་ཤོར་ནས་ཨ་ནི་ཉི་མ་རྟག་པར་ཞིག་ད་ག་རང་ལབ་བསྡད། ལྐུགས་པའི་ཨུ་ཚུགས་རང་རྒྱབ་བསྡད། ཨ་ནི་མཐའ་མ་དེ་ལ་སོ་སོ་སོ་ལ་ཝེ་ལུ་མེད་རྒྱུ་འདྲ་བོ་ཅིག་ཆགས་ནས་ཨ་ནི་བོད་སྤྱི་ལ་མ་ཕན། བོད་མི་རིགས་ལ་མ་ཕན། སོ་སོ་ལ་མ་ཕན། མི་ལུས་རིན་པོ་ཆེ་ཐོབ་ནས་ཨ་ནི་འགྱོད་པ་ག་རེ་བྱུང་སོང་ལབ་ཡ་གི་དྲི་བ་དེ་སླེབས་ཀྱི་འདུག་ཨ། བྱས་ཙང་ང་རང་གིས་ད་ལྟ་འགོ་བཙུགས་དུས་ཙམ་པ་ལ་ང་ཚོ་ཨི་སི་རལ་ཐོག་ལ་སྐད་ཆ་བཤད་པ་རེད། ང་ཚོ་བོད་པ་ཚོ་ཡིས་ཨི་སི་རལ་ལི་དེ་ཚོ་འཛམ་གླིང་ནང་ལོགས་ལ་ཅིག་ལོ་མང་པོ་ཞེ་པོ་ཅིག་འཁྱམས་ནས་འགྲོ་ཐུབ་ཡོད་རེད། སོ་སོའི་གི་རྒྱལ་ཁབ་དེ་སོ་སོའི་ལག་པ་ལ་ཟིན་མ་ཐུབ་ནས། དེ་ནང་བཞིན་ང་ཚོ་གི་མ་འགྲོ་ཡ་གི་དམ་བཅའ་ཅིག་བཞག་ན་ག་འདྲ་འདུག་ཟེར་ར། འདི་དམ་བཅའ་དེ་བཞག་དུས་ག་དུས་ཡིན་ནའི་དམ་བཅའ་འདྲ་བོ་བཞག་ཆོག་དུས་འདི་མཉམ་པོ་ལས་འགན་ཆེན་པོ་ཅིག་འཁྱེར་དགོས་རེད་ར། རི་སི་པོན་སི་བི་ལི་ཊི་ལབ་ཀྱི་རེད་བ། འདི་ཆེན་པོ་ཅིག་འཁྱེར་དགོས་རེད། ལས་འགན་དེ་ག་རེ་རེད། བོད་རང་དབང་རང་བཙན་སོ་སོའི་ལག་པ་ལ་རང་འཇགས་ལེན་ཡག་གི་ཨ་ནི་འབད་བརྩོན་བྱེད་ཡ་ལབ་ཤག་ད། འདི་འབད་བརྩོན་བྱེད་ཡ་དེ་ཕར་ཚུར་བོད་པ་ནང་ཁུལ་ལ་རྒྱབ་སྐྱོར་བྱེད་ཡ་ལབ་ཤག་ད། ཡང་སོ་སོའི་གི་ངོས་ནས་ཅིག་བྱེད་ཐུབ་ཀྱི་མི་འདུག་ནས་ཅིག་ལས་ཀ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་འདི་ཚོ་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་ལབ་ཤག་ད། ཡང་མི་ཚང་མ་ལ་ནུས་པ་མ་འདྲ་མ་འདྲ་ཡོད་རེད། མི་གཅིག་ལ་ནུས་པ་ཚང་མ་ཡོད་རེད་ལབ་དེ་འདྲ་མི་གཅིག་ཡོད་མ་རེད་འཛམ་བུ་གླིང་ནང་ལ། གཞན་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་མི་མ་རེད། སངས་རྒྱས་ཆགས་དགོས་ར། བྱས་ཙང་ནུས་པ་ཚང་མ་མེད་དུས་ཙམ་པ་ལ་ནི་མི་མ་འདྲ་མ་འདྲ་ནས་ནུས་པ་ག་རེ་ག་རེ་འདུག་ཚང་མ་ལོ་བསྒྲུགས་ནས་རེད་བ། ཨ་ནི་ཁྱེད་ལ་འདི་ཡག་པོ་འདུག་ཁྱེད་ལ་འདི་ཡག་པོ་འདུག་ཁྱེད་ལ་འདི་ཡག་པོ་འདུག་ལབ་ནས་མི་རེ་རེ་གི་སོ་སོའི་འཇོན་ཚོད་དཔག་ཚོད་ནུས་པ་ཚང་མ་མཉམ་དུ་སྤུངས་པ་ཡིན་ན། ནུས་པ་ཆུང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 ་དེ་ནུས་པ་ཆེན་པོ་ཅིག་ཆགས་ཀྱི་འདུག་ཆེན་པོ་དེ་ཆགས་དུས་ཙམ་པ་ལ་ནུས་པ་དེ་ད་སྦོམ་དུ་མ་སོང་ནས་ད་དེ་ཨེ་ཊོམ་བོམ་ཆགས་ཀྱི་ཡོད་རེད། ད་ངས་ཨེ་ཊོམ་བོམ་དངོས་གནས་དེ་རང་ལབ་ནས་ཚིག་ལ་མ་ལྟ་དོན་ལ་ལྟ། ནུས་པ་དེ་མ་སོང་ནས་ཨེ་ཊོམ་བོམ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདུག་བྱས་ནས་ནི་རྒྱ་ནག་གཞུང་ལ་འདུག་ཞུས་པ་ཡིན་ན། ཨ་ནི་དེ་རྒྱ་ནག་གཞུང་དེ་ཐོབ་ཡས་ཀྱི་རེ་བ་ཆེ་རུ་འགྲོ་གི་ཡོད་རེད་ར། གཞན་པ་ང་ཚོ་ནང་ཁུལ་ལ་འདུག་བྱས་ནས་ཕར་ཚུར་པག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 ་བྱས་བར་ཆད་བཏང་ཡས་ཀྱི་ཐབས་ཤེས་བཏང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཐད་ཀྱི་སྐད་ཆ་དེ་འདྲས་བཟོས་བྱས་པ་ཡིན་ན་བདེན་པ་མིན་པའི་གི་ཐོག་ནས་ལབ་ཡོད། བདེན་པའི་ཐོག་ནས་སྐད་ཆ་ག་རེ་བཤད་ནའི་འགྲིག་གི་ཡོད་རེད། ད་དེ་ཡང་བུད་མེད་ཅིག་ཡིན་པ་ཙམ་གྱིས་ལས་འགན་དེ་ཆགས་ཀྱི་ཡོད་རེད། ཁ་ཅིག་སོ་སོ་གཅིག་པོ་ཆེད་དུ་སྐད་བཤད་དགོས་མ་རེད། བོད་མི་རིགས་ཆ་ཚང་བ་ཆེད་དུ་སྐད་ཆ་བཤད་དུས་ཙམ་པ་ལ་ནི་གལ་ཆེན་པོ་ཆགས་ཀྱི་ཡིན་ནི། བདེན་པ་མེད་པའི་གི་ཐོག་ནས་སྐད་ཆ་བཤད་ཡ་དང་དཀྲུག་ཤིང་རྒྱག་ཡ་དང་དེ་འདྲས་བྱས་པ་ཡིན་ན། རྒྱ་མི་གཞུང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་ཁོང་ཚོ་ལྟད་མོ་ལྟ་ནས་བསྡད་ཡོད་རེད། ད་དེང་སང་དྲ་རྒྱ་གི་དུས་ཚོད་ལབ་དུས་ཙམ་པ་ལ་ལྟད་མོ་ཆེན་པོ་ཞེ་པོ་ཡོད་རེད་ད། སྔོན་མ་ཡིན་ན་ང་ཚོ་མུ་བི་ལྟ་ཡ་དང་སྐད་ཆ་ག་རེ་བཤད་དགོས་ནས་ཚོར་བ་ག་རེ་སྟོན་དགོས་ནས་ཚང་མ་ལོ་ལ་ཅིག་ཨེག་ཊར་དང་ཨེག་ཊྲེས་ལབ་ཀྱི་རེད་བ། ད་འཁྲབ་མཁན་དེ་ཚོ་ལ་ནི་དངུལ་སྤྲད་ནས་ནི་ཁོང་ཚོ་འཁྲབ་བཅུག་དགོས་ར། དངུལ་མང་པོ་ཞེ་པོ་ཞིག་སྤྲད་དགོས་ཀྱི་ཡོད་ར་སྔོན་མ། ད་དེང་སང་ཅིག་མུ་བི་དེ་ཚོ་ཏོག་ཙམ་ཅིག་ཉམས་བསྡད་འདུག་ཨིན་ཊར་ནེཊ་ནང་ལོགས་ལ་དེ་འདྲའི་འཁྲབ་མཁན་མང་པོ་ཡོད་རེད། ཨ་ནི་སོ་སོའི་གི་མ་འཁྲབ་ནས་སོ་སོ་རང་གི་མི་ཚེ་གང་ཚ་འཛམ་བུ་གླིང་ནང་ལ་མིག་སྟོན་ཡ་ཞིག་འདུག་དངུལ་སྤྲད་དགོས་མེད་པ་ཐོག་ནས་སོ་སོ་གོང་ཁེ་པོ་བྱས་ནས་བཙོང་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་སོ་སོ་སོ་སླ་བོ་འདྲ་ཅིག་ཆགས་འགྲོ་གི་འདུག་བྱས་ཙང་རྒྱ་མི་གཞུང་གིས་མ་དགའ་ཡ་ཆེད་དུ་ཨ་ནི་ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཡ་ཆེད་དུ་ང་རང་ཚོ་ནང་ལོགས་ལ་ད་ཚིག་དེ་སླ་བོ་འདྲ་ཆགས་ཀྱི་ཡོད་རེད། མི་གི་ཅིག་བེད་སྤྱོད་ཡག་དང་མ་ཚིག་མཐུན་སྒྲིལ་ལབ་ཡ་དེ་རེད། ཨ་ནི་མི་རིགས་ཀྱི་ལ་རྒྱ་སོ་སོ་ཡོད་པ་ཡིན་ན་དང་པོ་ཉིད་ལ་སོ་སོའི་མི་རིགས་ལ་ཤ་ཚ་བྱེད་དགོས་ཀྱི་ཡོད་རེད། ཤ་ཚ་ལབ་དུས་ཙམ་པ་ལ་སོ་སོའི་གི་མི་རིགས་ལ་ག་རེ་དགོས་འདུག་ལབ་ཡ་ཅིག་སེམས་པ་གཏིང་ལ་ག་རེ་དགོས་འདུག་ལབ་ཡ་ཅིག་ར་ཡ། ཁ་རྒྱག་པ་བཤད་ནས་ང་ལ་འདི་དགོས་མི་འདུག་དང་དེ་འདྲས་ཀྱི་སྐད་ཆ་ལབ་མེད་ད། སོ་སོའི་གི་སེམས་པ་གཏིང་ལ་ག་རེ་དགོས་འདུག་ཨ་ནི་དེ་སོ་སོ་སོའི་རང་གིས་འཇོན་གྱི་མེད་ན་ཨ་ནི་ཟུར་ཕྱོགས་གཡས་གཡོན་ཚང་མའི་གི་མཉམ་རུབ་ཀྱི་ཐོག་ནས་ནུས་པ་ཆེན་པོ་ཅིག་ད་ནུས་པ་ཆུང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 ་སྒོ་ནས་ཞུ་ཡིན་པ་འདི་ཨེ་ཊོམ་བོམ་འདྲ་བོ་ཅིག་ནུས་པ་ཆེན་པོ་ཅིག་བཟོས། ཨ་ནི་དེ་བོད་ལབ་ཀྱི་ར། བོད་ལབ་ནི་པུམ་ལབ་ནི་ཕ་གིར་གཏོར་ད། ཨ་ནི་རྒྱ་མི་གཞུང་དེ་ཅིག་གཏོར་བཤིག་བཏང་ཐུབ་ཀྱི་རེད། ངེས་པ་གང་མགྱོགས་མགྱོགས་གཏོར་བཤིག་བཏང་ཐུབ་ཀྱི་རེད་ར། ང་ཚོས་ཀྱི་རྒྱ་མི་གཞུང་དེ་གཏོར་བཤིག་བཏང་ཐུབ་ན་ང་ཚོས་ཀྱི་དགེ་བའི་ལས་ཀ་ཤུགས་ཆེན་པོ་ཅིག་བྱེད་དགོས་རེད་ད། ང་ཚོ་བོད་པ་ཙམ་མེད་པ། ཨ་ནི་རྒྱ་འགོག་གི་གཞུང་གི་བར་ལ་མྱ་ངན་མི་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་ལ་རོགས་པ་བྱས་པ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་ད་ལྟ་ད་ཉི་མ་བཞི་རིང་ང་རང་བཙན་གྱི་ཚོགས་ཆེན་ཅིག་ཚོགས་རེད། ད་འདི་ནང་ལོགས་ལ་ཅིག་ཨིསྟ་ཏུར་ཀི་སི་ཐན་གྱི་སྐུ་ཚབ་ཅིག་ཕེབས་འདུག་ཨ། ཁོང་ཚོ་དང་ང་ཚོ་རྒྱལ་ཁབ་མ་འདྲ་བ་གཉིས་རེད་མ་གཏོགས་ང་ཚོ་དགྲ་གཅིག་རེད། དགྲ་བོ་རྒྱ་མི། དགྲ་གཅིག་གི་བར་ལ་ང་ཚོ་བོད་མི་དང་ཨ་ནི་ཨིསྟ་ཏུར་ཀི་སི་ཐན་གྱི་མི་དེ་ཚོ་མྱངས་བསྡད་ཀྱི་ཡོད་རེད། བྱས་ཙང་དགྲ་གཅིག་ཡིན་དུས་ཙམ་པ་ལ་ང་ཚོ་ཕར་ཚུར་རྒྱབ་སྐྱོར་བྱས་ཤིག་ཏུ་ནེཊ་ཝར་ཀིང་བྱས་ལ་དེ་འོ་འདི་དཔེ་ར་ཅིག་གལ་ཆེན་པོ་རེད་ར། བྱས་ཙང་ང་ཚོའི་གི་ནུས་པ་དེ་མཉམ་དུ་སྤུངས་ཡ་ལ་ཨ་ནི་ང་ཚོ་བོད་པ་ནང་ཁུལ་ཙམ་མིན་པ་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ཕྱི་ལ་མི་རིགས་གཞན་པ་ག་འདྲ་འདུག་ཉམས་ཉུང་ཉུང་གི་མི་རིགས་ད་ལྟ་རང་བཙན་ཡོད་པ་ཡིན་ནའི་སྔོན་མ་རྒྱལ་ཁབ་མེད་པའི་གི་ཐོག་ནས་ཉམས་ཉུང་ཉུང་གི་མི་རིགས་དེ་འདྲས་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨོ་སི་ཀྲི་ཡ་འདྲ་བོ་དང་འཇར་མ་ནི་འདྲ་བོ་འདི་ན་ཁོང་ཚོ་ལ་འདི་ལབ་ན་ཁོང་ཚོས་ཀྱི་བསམ་ཤེས་བྱེད་ཀྱི་འདུག་ད་ལྟ་བོད་པ་འདི་ཇིའུ་སི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་འདྲ་བོ་ཅིག་རེད་བ། ཨ་ནི་རྒྱ་མི་གཞུང་འདི་ནཱ་ཛི་དང་གཅིག་པ་རེད་ལབ་ན་ཨ་ནི་ཁོང་ཚོས་ཀྱི་གཞི་ནས་མགོ་ཚོས་ཀྱི་འདུག་ཚོར་བ་དེ། བྱས་ཙང་ད་ག་ནང་བཞིན་ང་ཚོ་སློང་རྒྱག་ཡ་དེ་པེ་ཤ་གཅིག་པོ་བྱས་ལ་མེད་པ་བྱས་ང་ཚོ་ཨ་ནི་རྒྱབ་སྐྱོར་གྱི་ཐོག་ནས་སློང་རྒྱབ་དུས་ཙམ་པ་ལ་ཨ་ནི་ག་རེ་དགོས་འདུག་ལབ་ཡ་བྱས་ལ་དེ་རོགས་པ་བྱེད་སྟངས་ལབ་པ་ནི་ག་རེ་དགོས་འདུག་ལབ་དེ་ཧ་གོ་མ་སོང་། ག་རེ་དགོས་ཡོད་མེད་ཧ་གོ་མ་སོང་ལབ་ནི་ཨ་ནི་སོ་སོའི་གི་གདུག་རྩུབ་བ་ལ་བསྡད་ཡ་ལ་ནི་རོགས་པ་བྱེད་སྟངས་དེ་འདྲས་ལབ་ན་ཆོ་མི་འདུག་ཨ། བྱས་ཙང་ཁ་ནས་གསལ་པོ་གསལ་རྐྱང་བོད་རང་དབང་རང་བཙན་ མྱུར་དུ་ཐོབ་ཡས་ཀྱི་ཆེད་དུ་རྒྱབ་སྐྱོར་བྱེད་དང་ལབ་ཡས་དེ་དཔེ་གལ་ཆེན་པོ་རེད། འཛམ་གླིང་མང་པོ་ཅིག་གིས་ལྟད་མོ་བལྟས་ནས་གད་མོ་ཤོར་བ་རེད་ད་ང་ཚོ་ལ། བོད་པ་དེ་ཚོ་ནི་རྒྱ་མི་བ་ལ་ཞེ་པོ་ཅིག་མྱང་གི་ཡོད་རེད། བོད་པ་མང་པོ་ཅིག་ནི་ཨ་ནི་བོད་ཀྱི་ཕྱི་ལ་སློང་མཁན་འདྲ་བོ་བྱས་ནས་འཁྱམས་ནས་བསྡད་ཡོད་རེད། ད་དུང་ཁོ་ཚོ་འདི་ག་རེ་ཟ་རྒྱ་བ་ལ་བསྡད་ཡ་ལ་རོགས་པ་བྱེད་ད་ལབ་ནས་རྒྱ་གི་བོད་ཀྱི་ཕྱི་ལ་འགྲོ་ནས་ནི་ག་རེ་ཡིན་ན་སྨྱོན་པ་ཡིན་ན་བསམ་ཡས་ཀྱི་ཡང་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་སོ་སོ་ལ་དགོས་ཡ་དེ་ཏག་ཏག་དགོས་མ་ལབ་ན་ཕར་ཚུར་རོགས་པ་བྱེད་སྙིང་བྲོ་བ་ཡོད་པ་ཡིན་ནའི་ཁོ་ཚོས་ཀྱི་རོགས་པ་ག་འདྲས་བྱེད་དགོས་རེད་ཧ་གོ་གི་ཡོད་མ་རེད། ར། བྱས་ཙང་སོ་སོའི་གི་སེམས་གཏིང་ལ་འདོད་པ་ག་རེ་དགོས་འདུག་ད་སེམས་གཏིང་ལ་ཡང་རྒྱ་མི་སེར་བྱེད་འདོད་དང་། རྒྱ་མི་བ་ལ་བསྡད་ཡ་ལ་འགྲིག་བསྡད་མཁན་འདི་ཡོད་ན་ཨ་ནི་དེ་ལ་ཅིག་དགག་པ་མེད་ཞུ་ཡ་ཡིན། ཡིན་ན་ཡང་བོད་མི་རིགས་ཀྱི་ག་ལབ་དགོས་རེད་ད། མིང་འདི་བེད་སྤྱོད་མ་བཏང་རོགས་བྱེད་ཟེར་ར། ཨ་ནི་ཕྱི་ལོགས་ལ་ཅིག་འགྲོ་བྱེད་དུས་ཙམ་པ་ལ་ནི་བོད་པ་ཡིན་ཟེར་ལབ་ནི་བོད་པ་རེ་ཕུ་ཇི་ཡིན་ལབ་ནི་མ་ལབ་རོགས་བྱེད་ཟེར་ར། ནི་ཤར་ཤར་རྒྱ་ནག་ལ་ལོག་རྒྱུགས་ལབ་ཡ་ར། ང་ཚོ་བོད་རྒྱལ་ཁབ་ཆེད་དུ་དཀའ་ལས་རྒྱབ་མཁན་ཡོད་མཁན་ང་རང་ཚོ་ཨ་ནི་སོ་སོ་སོའི་གི་ལས་ཀ་ལ་བར་ཆད་ཤོར་གི་མ་རེད་ཞུ་ཡ་ཡིན་པ། ཡ་ཡ། ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet. Take care.